སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་པའི་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ། རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་རྐང་པ་བདུན་པོ་ནི། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་ཀུན་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་བསོད་ནམས་ལམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག། རྡུལ་བྲལ་ཁྱོད་འདྲ་སྲིད་པ་སྲིད་མ་མཆིས། མཉམ་ཉིད་མཁྱེན་ཅན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། དགེ་བའི་ངན་སོང་ལས་སྒྲོལ་ཅིང་། དོན་དམ་མཆོག་གྱུར་པ། ཞི་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། ལྷག་པ་དག་ལ་རབ་ཏུ། ཞིང་མཁས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་སྤྱད། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན། ཀ་མ་ར་རི་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། མེ་ལ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བདག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་བརྗོད་སྒྲ་ཐོས་ཏེ། རྒ་དང་ན་དང་འཆི་བའི་ལམ་འཁྲུལ་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་ཤོག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཁྲི་མཛེས་གང་ཡིན་དང་། འགྲོ་ལ་ཕན་པར་བཞེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས། སངས་རྒྱས་ཀྱི་ནི་ཡོན་ཏན་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཅིང་། ཟབ་ཅིང་རྒྱ་ཆེ་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ད་འདི་བདག་གི་བླ་མ་རིན་པོ་ཆེ། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མར་གྱུར་འགྲོ། ངང་ཚུལ་བསམས་ནས་སེམས་མཆོག་རབ་བསྐྱེད་དེ། སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས། ཞེས་ཇི་སྐད་གསུངས་པ་ནང་བཞིན། སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་གི་བར་དུ། ཁམས་གསུམ་འཁོར་བའི་གི་གནས་གང་དུ་ཡང་། ནི་སྐྱེ་བ་འདི་མ་བླངས་བྱ་བ་དང་། སྐྱེ་བ་བླངས་པའི་གི་སྐབས་ཐམས་ཅད་དུ། རང་གི་ཨ་ནི་སྒོང་སྐྱེས་དང་མངལ་སྐྱེས་གང་ཡིན་ན་ཡང་། ཨ་ནི་མ་ལ་བརྟེན་ནས་སྐྱེ་དགོས་ཡ། ཨ་ནི་རང་གི་མ་དེ་ཡང་གྲངས་ཀྱིས་མི་ཆོད་པ། མ་ཁྱེད་རའི་གི་ཚེ་འདིའི་མ་ཡི་དྲིན་གྱིས་བསྐྱངས་པ་ཇི་ལྟ་བ་བཞིན་དུ་དེ་ལྟར་དུ་བསྐྱངས་ཡོད་པའི་དེ་འདྲའི་གི་ཨ་ནི་ཐོག་མ་མེད་པའི་དུས་ནས་དྲིན་གྱིས་ལེགས་པར་བསྐྱངས་པའི་དེ་འདྲའི་གི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྐྱེད་དེ། ཨ་ནི་རྒྱལ་བའི་སྲས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་ལ་སློབ་པར་བྱིན་གྱིས་རློབས་གསུངས་ནས། སྨོན་ལམ་ཇི་ལྟར་མཛད་པ་དེ་ལྟར་དུ། ཨ་ནི་ང་རང་ཚོ་ཚང་མས་བསམ་བློ་བཏང་དགོས་ཡ་དེ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཡོང་དུས་གོང་ལ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ནམ་ཨ་ནི་བསམ་པའི་ཀུན་སློང་གི་ཐོག་ནས་བྱས་ན། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ཕྱིའི་ལུས་ངག་གི་སྤྱོད་པའི་གི་ཐོག་ནས་བྱས་ན། ཨ་ནི་ཆོས་དྲུག་གི་ཉམས་སུ་ལེན་པའི་ལུས་ངག་གི་བྱ་སྤྱོད། དེ་དང་དེ་འདྲ་བ་དེ་ཨ་ནི་ཉམས་སུ་ལེན་པར་བྱེད་པ་ལ། ཨ་ནི་ཉམས་སུ་ལེན་པ་དེ་གཞུང་རྣམ་པར་དག་པ་ཅིག་ལ་བརྟེན་དགོས། ཐེག་པ་ཆེན་པོའི་གཞུང་ ཕྱིན་ཅི་མ་ལོག་པ་ཅིག་ལ་མ་བརྟེན་པར། ཨ་ནི་རྩ་ནས་ཉམས་སུ་ལེན་མི་ཤེས། དེ་ཡང་ཉམས་སུ་ལེན་པ་དེ་གཞུང་ལ་བརྟེན་པ་ལ་ཡང་གཞུང་དེ་ཉན་དགོས། ཉན་པ་ལ་ཡང་ཨ་ནི་བླ་མ་དགེ་བའི་བཤེས་གཉེན་གཅིག་གིས་ཁྲིད་དགོས། དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་དེ་རིང་དུས་ཚོད་འདི་ལ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་ཡ་གི་ཨ་ནི་གཞུང་རྩ་ཆེན་པོ་འདི་མ་ཨ་ནི་ཁྲིད་ཡ་གི་འགོ་བཙུགས་ཡ་དེ་འདྲ།